ཆམ་ལ་ཕབ། ཧོར་དཔའ་དར་ཁྲག་ལ་བྲིས། གུར་དཀར་གཉན་སྲིད་ཟེར། ཧོར་ཡུལ་ཤུལ་མེད་བཏང་། ཧོར་འཕྲུལ་རྩེ་མདའ་ཡིས་མཛད་ཡོད་ཀྱང་། དཔའ་རྒྱ་ཚ་དུང་ཟླ་ཐང་ལ་འཕེན་མཁན་སྡིག་ཅན་ཤན་པ་འདི་མ་གསོད་ན། དཔོན་སྐུ་དྲིན་ཅན་གྱི་ཤ་ལས་ལན་མེད་པས། བློ་མི་བདེ་སྙམ་ནས་གླུ་འདི་འདྲ་ཞིག་བླངས་སོང་། ཨོཾ་མ་ཎི་པདྨེ་ཧཱུྃ་རེད། ལོ་ཨ་ལ་ལོ་ཡི་ལེན་ལུགས་རེད། ཡ་ཐ་ལ་སྡེ་ང་གི་འགུལ་ལོ་རེད། དགའ་ལོ་ལོ་ཅ་ལ་མ་དེ་ཡི་དམ་དཀོན་མཆོག་གསུམ་ཡ། ཐོག་མ་ཡན་དེ་མེ་གྲོགས་ལ་སོང་ཡ། ཚོང་པ་དེ་དཀར་པོ་བཙུགས་ཟེར་བས། དགའ་ལོ་ལོ་ནམ་མཁའ་དེ་གང་བའི་བླ་མ་མཁྱེན་ཡ། གོ་ལ་དེ་ཀན་མཛོ་བཙུགས་ཟེར་བས་ཡ། བར་སྣང་དེ་གང་བའི་ཉི་མ་མཁྱེན། དགའ་ལོ་ལོ་གཙུག་ན་དེ་རིན་ཆེན་བཙུགས་ཟེར་བས་ཡ། ས་གཞི་དེ་གང་བའི་སློབ་མ་མཁྱེན་ཡ། གླིང་དཀར་པོ་བསྟན་པའི་སྲུང་མ་རྣམས། དགའ་ལོ་ལོ་ཐོག་མ་ཡན་དེ་ངང་ནས་བདག་ལ་ཟེར་ཡ། ས་འདི་དང་ས་ངོ་མ་ཤེས་ན་ཡ། གླིང་མ་ཡོད་དོ་ད་ལུང་དོ་རེད། དགའ་ལོ་ལོ་ཕོ་ང་འབྲང་དེ་ང་ངོ་མ་ཤེས་ན་ཡ། བ་ཡ་མི་འདི་མ་སོང་ཁྲ་ཡིན་ཡ། ལོ་འདི་ཡི་ལོ་ངོ་མ་ཤེས་ན། དགའ་ལོ་ལོ་པ་འདི་མི་འདི་ཐ་ལ་གྲོང་རྒྱུ་ཡིན་ཡ། ཤ་ལན་ཀ་ཏོ་ཅི་ས་ཆ་ན་ཡ། གྲོང་རྒྱུ་འདི་ཐོབ་པའི་ལོ་ཡི་ཡོ། སེ་དགྲ་ལྷའི་དཀར་མོ་འདི་ཁོ་རེ་གྲོང་རྒྱུ་དང་ཡ། ལན་འདི་མེ་ཐ་ལ་གྲོང་རྒྱུ་དང་ཡ། སུ་འགྲོ་མི་དགོས་སེ་གྲོང་རྒྱུ་དང་། དགའ་ལོ་ལོ་མི་སྔོ་ལུས་འདི་ཅོ་ཀ་གྲོང་རྒྱུ་ཡིན་ཡ། གོང་མའི་དཔལ་གསུམ་པ་ལོག་པ་ན་ཡ། དཀར་པོ་མི་མངོན་ཤེས་སྲིན་རྗེ་ཟེར། དགའ་ལོ་ལོ་དཔོན་གྱི་རྟེན་འདི་གནམ་མེད་སྟོང་པའི་ལ་ཡ། ཁྱོད་ཁམས་ཁྱོད་ལ་ནི་མ་ཐོག་དགོས་ཡ། ཐོག་ཚ་ནི་ཅི་མེད་མ་ནོར་དགོས། དགའ་ལོ་ལོ་དགྲ་ནག་པོ་འདི་ལ་ནི་མ་ཐོག་དགོས་ཡ། ཐོག་ཚ་ནི་སེམས་ནི་མ་ཤོར་དགོས། དགའ་ལོ་ལོ་ཕོ་རོང་ཟེར་འདི་ཡིན་ལ་མ་ཟིན་དགོས་ཡ། ཟིན་ཚ་ནི་སེམས་ན་མ་ཤོར་དགོས་ཡ། དེ་ནས་འདི་ཧོ་རྒྱལ་མ་རྒྱལ་བ། དགའ་ལོ་ལོ་ཁྱོད་ཤི་ཁ་འདི་དགྲ་ནག་དཔའ་བོ་མིན་ཡ། འགྲོ་ཁ་འདི་མཚན་ན་འགུལ་ཡོང་མིན་ཡ། ཟེར་ཁ་འདི་སེམས་ན་རྫོང་མ་མིན། དགའ་ལོ་ལོ་དེ་རིང་འདི་གདོང་ལ་མ་བུད་ན་ཡ། ཤན་པ་འདི་ཡོད་ས་ཁྲབ་ཅན་རེད་ཡ། མ་རྒྱ་འདི་རོ་ལ་བོ་ཅུ་རེད། དགའ་ལོ་ལོ་ཅི་ཕོ་ར་འདི་ཕོ་འདྲེ་ཕོ་མཐའ་སོང་ཡ། ཕོ་ར་འདི་ཅེ་ཀི་འཛིང་ལོ་དེ་ཡ། ཁོང་ཁྲོ་འདི་གཟབ་འདི་འཁྲུལ་པ་འདྲ། དགའ་ལོ་ལོ་སྒོ་ཉེ་ད་འདི་འདྲ་བའི་མོག་རེ་བྱུང་ཡ། དཀའ་ཚོགས་འདི་འདྲ་བའི་ཁྲབ་རེ་བྱུང་ཡ། དགོས་འདི་ཐུང་མ་འཕེན་འཕེན་སེ། དགའ་ལོ་ལོ་སྙོམས་འཇུག་འདི་ལོང་མ་འཚོབ་འཚོབ་སེ་ཡ། དགྲ་བོ་འདི་རྫ་རི་ཏོག་ཏོག་སེ་ཡ། ཕོ་འདྲེ་འདི་ཅེ་ཀི་འཛིང་ལོ་དེ། དགའ་ལོ་ལོ་ཁོང་ཁྲོ་འདི་མོ་པ་འཆི་བ་འདྲ་ཡ། རྫ་ཁྲ་ཡང་འདྲ་བའི་མོ་རེ་ཅན་ཡ། འབྲོང་ཀོ་འདི་འདྲ་བའི་ཁྲབ་རེ་ཅན། དགའ་ལོ་ལོ་སྐྲག་པ་འདི་སེ་སྐྲ་འབམ་པ་སེ་ཡ། པ་ཚ་འདི་ཁྲ་ལ་ལྡིང་ལྡིང་སེ་ཡ། སྙོམས་འཇུག་འདི་སོང་ཐོང་རྒྱུ་རྒྱུ་སེ། དགའ་ལོ་ལོ་དགྲ་བོ་འདི་སེ་ཆོ་ཏོ་ཏོ་སེ་ཡ། ཕོ་མཐའ་མ་ཅེ་ཀི་འཛིང་ལོ་དེ་ཡ། ཁོང་ཁྲོ་འདི་ཅེ་གི་སུག་པ་འདྲ། དགའ་ལོ་ལོ་རྫ་ཁོག་འདི་འདྲ་བའི་མོ་རེ་ཅན་ཡ། ས་ར་འདི་འདྲ་བའི་ཁྲབ་རེ་ཅན་ཡ། སྐྲག་པ་འདི་ཀོ་ལུ་དུང་དུང་སེ། དགའ་ལོ་ལོ་པ་ཁ་ནི་འདི་ཤི་ཅུང་བགྱིས་པ་འདའ་ཡ། གདོང་འདྲ་བའི་ཐོག་ན་སྙིང་རྩ་འདའ་ཡ། དྲིན་ཕ་མ་རེ་ན་གདོང་མེད་ད། དགའ་ལོ་ལོ་ཆ་སྒྲོན་འདི་སྣོད་ཁའི་སྟེང་ལ་གཏོང་ཡ། ཤི་མེད་འདི་རྒན་མོའི་མགོ་ལ་གཏོང་ཡ། དེ་ཕོ་མཐའ་ཅེ་ཀི་འཛིང་ལོ་རེ། དགའ་ལོ་ལོ་དེ་ནས་འདི་ཤན་པ་ཚོ་ཉོན་གཏོང་ཡ། ཧོ་སེ་བའི་དཔུང་ཁ་ལེན་ལ་དེ་ཡ། ཧོ་ཤན་པ་ལེན་གི་དགྲ་ན་འདོ། དགའ་ལོ་ལོ་ལེན་སོང་ཀ་འདི་འདི་མ་སོ་ལ་བུ་ཡ། དེ་འདང་དོན་ལ་ནི་གཏམ་རྒྱུ་མི་ཡ། དུས་དེ་རིང་ཉི་མ་ཕན་ཆོད་ལ། དགའ་ལོ་ལོ་དཔོན་ཤ་ལུས་འདི་ཤ་ལི་མ་ལན་སེ་ཡ། ང་འདི་མ་སྐྱིད་པ་ཕོ་ལུས་མིན་ཡ། པ་ཡོད་ན་ཨ་ཅེ་ཐོང་ལ་འདྲེན། དགའ་ལོ་ལོ་གཏམ་ཉ་ཉུག་འདི་ཤེས་པའི་དགོས་པ་མེད་ཡ། ལོ་ཁོ་ན་ན་བའི་བུ་རང་ཡིན་ཡ། མ་གོ་འདི་ལོ་ལ་འབྲེལ་བ་མེད། དགའ་ལོ་ལོ་ཧོ་མ་རྒྱ་འདི་ཤི་ལ་དེ་འདྲ་ཨ་ཤོ་ཡམ་ཅི་ཟེར་བ་དང་། ཤན་པ་མེ་རི་རྩིའི་སེམས་ལ་ལན་འདེབས་མ་ཟེར་བའི་སྔོ་ལྗང་མ་ས་མཐའི་མོ་ཆུང་ནས་ཞེ་སྡང་ཅི་ཅི། མཐའ་འཛོམས་པོ་བསྐོར་ཡང་ཧམ་པ་ཅི་ཅི། ཉམ་ཆུང་གི་ཞུས་པའི་ལན་དུ་ཚིག་ཤེས་ཇེ་གཙོ་ལས་མི་འདུག་པས། ད་གང་ལྟར་ཟེར་ཀྱང་ཕན་པ་མི་འདུག་ལས་ཅི་སོང་ཡང་མདོག་འདྲ། རྗེས་འབྲེལ་གང་སོང་རང་གི་གལ་ལས་སོང་ནས། ངང་དུ་རྫ་རི་ལས་ནག་པ་སེམས་མེད་སློང་མོ་འཁྱུག་པ་ལྟར་ཟེར་ནས་ཁོང་ཁྲོ་ལངས་བཞིན་བསྡད་དོ། ལེའུ་བཞི་བ། སེང་ཆེན་སྲིད་དཔོན་རྣམ་གཉིས་ཀྱིས། གནས་ལུགས་རྒྱུ་མཚན་ཞིབ་ཏུ་བཀྲོལ། ངོ་ཆེན་ཡང་ཡང་ཞུས་ན་ཡང་འདན་མའི་ཐུགས་ལ་འཁྲུལ་རེ་བྲལ། དེ་ནས་སེང་ཆེན་རིན་པོ་ཆེའི་དགོངས་པ་ལ། ང་རང་ཧོར་ཡུལ་ལ་སོང་ནས་འདན་མ་མཐོང་ཚད་གྲོ་དཔོན་གསུམ་མ་གཏོགས། དེ་ཟན་ཧོར་སྡེ་དམར་ནག་12། ཚ་ར་གྲོང་འབྲོག་ར་ཐང་སྤུན་དགུ་སོགས་ཐམས་ཅད་ཤུལ་མེད་གཙང་བདའ་བཏང་ཚར། ལྷག་པར་དུ་སྟོབས་ཆེན་དང་ཆུང་ལྷ་ལྕགས་ཚ་རྣམས་དམར་གསོད་བཏང་། ཕུ་བོ་ཞྭ་དཀར་ལ་འཚེ་བའི་ཟ་ཐེ་ཚོམ་དང་བཅས་པ་མེ་ལ་བསྲེགས། དབུ་ཟིམ་བསྲེགས་ཟེར། ཧོར་གྱི་གོ་སྐབས་ཁོ་རང་ཤ་ཁམ་རེ་ཁྲག་ཐིགས་རེ་ཟེར་སྒྲ་བཅས། ཕུ་བོའི་སྐྱེས་ལུས་སྐྱ་ཁྲ་ཧོར་བ་དེ་ཧོར་གྱི་ཤ་ཁྲག་ལ་རོལ་ཏེ་ཐུགས་ཚིམ། ཟུང་ཕྱོགས་ཀྱི་སེམས་ཀྱིས་སེམས་མི་སྡུག་པའི་ལམ་བདེ་བ་ཅན་དུ་འཕོས་ནས་ད་ལྟ་འཇའ་ལུས་ཆོས་སྐུ་གྲོལ་ངེས་པ་ཡིན། དེས་ན་ལན་འདན་མ་ཁོང་སེམས་སྡུག་ཟེར་མི་དགོས་པ་དགོངས་པ་ལྷོད་ཆོག་དགོངས་ནས་སེང་ཁྲི་སྟེང་དུ་སེང་ཆེན་སྐུ་རུ་བཞེངས་ཏེ་དར་དཀར་པོ་དྲི་མ་མེད་པ་ཅིག་བསྣམས་ནས་འདན་མའི་མགོ་ཐོག་བསྐོན། ཞལ་རས་འཛུམ་པའི་ངང་ནས་ཚ་གཞུང་འདན་མ་ཟངས་ཁྲ་ལ། བདག་ནི་བསེ་རུ་འགྲོ་བ་ཡོངས་ཀྱི་སྐྱབས་གནས་རྒོད་ཁྲ་མོ་གླིང་གི་དཔོན་ཡིན། སྐུ་ཤ་རྒྱ་དར་དཀར་པོ་འདི། ཁྱེད་ཀྱི་ཞྭ་ལུ་དཀར་པོའི་བསམ་པ་དཀར། སྨུག་པོ་གདོང་ལ་ཞག་སུ་འགྲོ། ཨ་ཕྱི་ཧོར་ལ་དགྲ་ལས་འཕྲོས་པའི་ཟ་དགའ་དང་། རང་རེའི་དཔོན་བློན་རྣམས་བློ་སེམས་གཅིག་ཏུ་འདྲེས་པའི་མཚན་གཟིགས་དང་འགོ་བ་ཡིན་པས་ཐུགས་དགྱེས་པ་གྱིས་ཤིག་བསམ་པའི་བློ་འདི་འདྲ་ཞིག་བླངས་པ་གདའོ། ལོ་ཨ་ལ་ལ་མོ་ཨ་ཧོ་ལེན་ལོ་རེ། ལོ་ཐ་ལ་ང་གི་ཨ་ཧོ་འགུ་ལོ་རེ་ཡ། ཅ་ལ་མ་ཡེ་དང་ཨ་ཧོ་ཀོམ་ཆུ་སང་ཀོམ་འདྲ་སེ་བུ་ཨ་ཧོ་རྒྱུན་དུ་ཡོ་ཡ། ཡོ་ནེ་རེ་སེན་གྱི་ཨ་ཧོ་ལབ་དོ་སོ་ས་འདི་དང་ས་ངོ་ཨ་ཧོ་མ་ཤེས་ན་ཡ། མ་དོ་ད་ལོང་བའི་ཨ་ཧོ་སུམ་མདོ་རེ་ཕོ་ང་དང་ང་ངོ་ཨ་ཧོ་མ་ཤེས་ན་ཡ། ལན་སེང་གྱི་ནོ་བོ་ཨ་ཧོ་དགྲ་མདོ་ཡིན། ལན་ཚ་ཡུན་དེ་མ་ཨ་ཧོ་སུང་ཁྲ་ལ་ཚུ་སེང་ཐོང་ཤོ་རྒྱོ་ཨ་ཧོ་འདི་འདྲ་ཡོ་ཡ། ཧོ་དེ་ཅེ་ཤན་པ་ཨ་ཧོ་མེ་རོ་འདི་ལ་ཆེན་འདི་ཡིན་ལོ། ཨ་ཧོ་ཤེས་པས་ན་ཡ། སང་ཤིང་ན་དགྲ་ལས་ཨ་ཧོ་ཨ་ཁོ་རེ་རྩོམ་པ་འདི་ལན་དཀར། ཨ་ཧོ་ཏོ་ལ་ཀ་ཡ། ཐོབ་ས་དེ་ཀོ་དཀར། ཨ་ཧོ་བློན་པོ་ཅོ་པ་རྒྱ་ཚ་སྔོན་མེ། ཨ་ཧོ་ལས་ཅི་དེ་ཡ། ཤན་པའི་དེ་ཅི་ཤི། ཨ་ཧོ་བདེན་དང་རེ་དགྲ་མ་སི་ལུས་པ། ཨ་ཧོ་མ་ཡིན་དེ་ཡ། བུ་ཤན་པ་འབྱུང་དུས་ཨ་ཧོ་འདུ་དུས་ཁོ་འབྱུང་ཡོད་ལྷ་སྲིན་བཟང་། ཨ་ཧོ་ཟེར་དུས་ཁོ་ཡ། འབྱུང་རྟ་འོ་ཚ་མཚོ་ཨ་ཧོ་ལེན་དུས་ཁོ་རྟ་ཉ་ཡེ་གོང་ཁ་ཨ་ཧོ་ཚེ་དུས་ཁོ་ཡ། ཁྱོད་འདན་མའི་ཐུགས་སང་ཨ་ཧོ་ཡིན་ན་དགའ། ངས་དེ་སྔ་ཉེ་མ་ཨ་ཧོ་ཕན་ཅི་ལ་ཡ། ས་མདོ་རེ་མི་འདྲ་ཨ་ཧོ་18ལ། རྫོང་ཁ་དེ་མི་འདྲ་ཨ་ཧོ་18ཕ་ཡ། སེ་དགྲ་ལས་ཆུ་ལ་ཨ་ཧོ་ཨ་ཕིན་སང་ལན་འདན་མི་མདོ་ཆུ། ཨ་ཧོ་ཨ་དེ་སང་ཡ། བཀའ་གོང་མའི་ལས་དོན་ཨ་ཧོ་ཨ་འགྲོ་སང་། དེ་ནས་དེ་ཡང་ཁང་ཨ་ཧོ་སོང་ལ་སོང་ཡ། བདུད་ལོ་ཙི་རྒྱལ་པོ་ཨ་ཧོ་ཐུང་ད་ཏྲི་ནག་པོའི་དེ་བདུད་དེ་ཨ་ཧོ་ཆུ་ལ་རྒྱོ་ཡ། སེ་དགྲ་ལས་ཆུ་ལ་ཨ་ཧོ་ཨ་ཕིན་སང་ལན་འདན་མི་མདོ་ཆུ། ཨ་ཧོ་ཨ་དེ་སང་ཡ། བཀའ་གོང་མའི་ལས་དོན་ཨ་ཧོ་ཨ་འགྲོ་སང་བོད་མགོ་ན་དེ་ལ་ཨ་ཧོ་ཨ་འཁོད་སང་ཡ། དེ་ནས་དེ་ཨ་ཆིན་ཨ་ཧོ་ཧོ་ལ་སང་ཧོ་ཀོ་ཀ་རྒྱལ་པོ་ཨ་ཧོ་ཉ་ག་ཕ་ཡ། ཧོ་དེ་རེ་མ་ན་ཨ་ཧོ་ཆང་ལ་ཕ་པ་རྒྱ་ཚེ་ཤ་ལེན་ཨ་ཧོ་ལ་ནས་ཡོ་ཡ། ལས་རྣམ་པར་རྒྱལ་ནས་ཨ་ཧོ་རང་ཡོད་ཐན་ལ་ཤི་སེན་སེ་བ་ཨ་ཧོ་སྐུ་ཐུང་རེ་ཡ། ད་ཤེས་མཁན་མ་སི་ཨ་ཧོ་ཕ་བཟང་པོ་ངས་དེ་སྔ་ཉེ་མ་ཨ་ཧོ་ལོ་དེ་ནོ་ཡ། སེ་དགྲ་ལས་ཤ་དེ་ཨ་ཧོ་འཇའ་སང་འདི་མི་ངོ་སུ་ཨ་ཧོ་ལན་སང་དྲིན་ཕ་མི་ཀུན་འདུས་ཨ་ཧོ་སླེབས་སང་ཡ། ང་སམ་ད་ཀོ་བ་ཨ་ཧོ་མགྲོན་པོ་ཡིན། ལན་འདན་མ་ཁྱི་ལ་ ཨ་ཧོ་ཤོད་རྒྱུ་ནས་ཡ། ཁྱོད་ཤེས་འདི་ཉོན་རོགས་ཨ་ཧོ་ཟེར་རོགས་ཀྱིས། འདོ་བ་འདི་སྐྱོང་དགོས་ཨ་ཧོ་ཕུ་བོ་འདི་ཡ། རྩེ་ལུས་འདི་ལྷ་འབོད་ཨ་ཧོ་ཤི་མོ་ཡིན། ང་མི་འདི་ལོ་འབོད་ཨ་ཧོ་ཤི་མོ་ཡིན་ཡ། མི་ཡི་འདི་ལན་ཡི་ཨ་ཧོ་ཀོ་མོ་ཡིན། དེ་འདོད་ན་འདི་མེད་ཨ་ཧོ་ཆེབ་དང་ཆོ་ཡ། རྗེ་དཔོན་ལ་སུས་ཆེ་ཨ་ཧོ་ཆེ་པ་མེད། ཕོ་བྲང་འདི་སང་འགྲོ་ཨ་ཧོ་སྟག་བཙན་འདི་ཡ། རྣམ་པ་འདི་རྒྱལ་བའི་ཨ་ཧོ་ཁོང་བཟང་ཡིན། འདི་ན་འདི་ལོངས་སུ་ཨ་ཧོ་ཕོ་བསམ་ཚོ་ཡ། དེ་འདོད་ན་འདི་མ་ཨ་ཧོ་བཞུགས་ས་ཀྱི། རྗེ་དཔོན་ལ་ཉོན་ཏོ་ཨ་ཧོ་འདི་ན་ཆོ་ཡ། དགའ་སྐྱ་ལུས་སེམས་ཀྱང་ཨ་ཧོ་འབྲུག་མོ་འདི། སྒྲོལ་མ་འདི་ཀ་མི་ཨ་ཧོ་རྣམ་གྲོལ་ཡིན་ཡ། མདོ་ཁམས་འདི་པོ་མི་ཨ་ཧོ་སྟོང་རྩེ་ཡིན། ལན་འདེབས་མི་ཆུང་འབྲིང་ཨ་ཧོ་སེ་ན་ཆོ་ཡ། ང་མི་ཆེན་ཁ་ཡེ་ཨ་ཧོ་ཤོད་མི། མི་དབང་འདི་བཙན་པོའི་ཨ་ཧོ་ཚིག་རྒྱ་མི་ཡ། མགོ་བདེ་འདི་གྱོད་ཚེ་ཨ་ཧོ་ཡ་ལེ་མི། རྗེ་ལ་མི་ཐུ་ཡི་ཨ་ཧོ་ཆེ་པེ་ན་ཡ། ཆོས་བདག་ང་བཀའ་དྲིན་ཨ་ཧོ་སློབ་མ་ནང་། གོང་དཔོན་པོའི་ཐུགས་ཡི་ཨ་ཧོ་ཆེ་པེ་ན་ཡ། རྗེ་རྒྱལ་པོའི་ཆོས་སྲིད་ཨ་ཧོ་ལན་ལ་དྲིས། ལན་གསུམ་པ་དཀའ་བའི་ཨ་ཧོ་བློན་པོ་ཆོས་ཡ། ལན་དཀར་པོའི་རྒྱ་ཆུ་ཨ་ཧོ་ཅུང་རོགས་ཀྱི། རྗེ་དཔོན་ལ་གསུམ་པ་ཨ་ཧོ་སྙོམས་པེ་ན་ཡ། གཏམ་གྱི་ཤེས་ཁ་སེང་ཨ་ཧོ་གཅིག་པ་གྱི། ལོ་གོང་ན་ན་བའི་ཨ་ཧོ་པོ་རང་གྱི་ཡ། མ་གོ་ལོ་ལ་འབྲེལ་བ་མེད། ལན་འདེབས་མི་ཐུགས་ལ་དེ་འདྲ་དགོས་ཀྱི། ལན་འདེབས་མི་དགོངས་པ་ལ་ལན་དཀར་པོའི་མི་ཐམས་ཅད་ཀྱི་དཔོན་གེ་སར་གྱི་ངོ་སྲུང་དགྲ་ཤན་པ་ལ་ངོ་མ་རེག་གོང་ནས་འཛུམ་སྟོན། རྒྱུས་མ་ལེན་གོང་ནས་ལྡེ་མིག་ཏིག་མི་མ་འདྲི་གོང་ནས་སྙིང་གཏམ་ཤིག་ང་འདན་མ་ལ་བཟང་ལན་ངེད་ཀྱི་འཇའ་ཅ་ལེ་ཆུ་ཡི་དྲིས། མི་དྲིན་ཆེན་མིག་ལམ་མི་མཛའ་ཟས་ཞིམ་པོ་བྲོ་བ་མི་མྱོང་། ཧོར་ཤན་པ་ལ་བཟང་ལན་ངེད་ཀྱི་འཇའ། ལན་དཀར་པོ་སུ་ནང་ནོར་ལེ་རེད། འཇིག་རྟེན་གནའ་མི་སྟོང་དཔོན་ལ་ཕ་མེད་ན་ཨ་ཁུས་མི་སྐྱོབ། མ་མེད་ན་སྲུ་མོས་མི་སྐྱོབ། རྒྱུ་མེད་ན་གྲོགས་པོས་མི་སྐྱོབ་ཟེར་བའི་དཔེ་བཞིན། དཔོན་རྒྱལ་སྲས་སྐུ་དྲིན་མེད་པས་ན་ལན་འདན་མའི་མགོན་པོ་ཆུ་ལས་དམའ་འདུག་གསུངས་ནས་ཐུགས་ཁྲོ་ཡིད་སྐྱོ་བཞིན་སེམས་འཆར་ཧྲིལ་ཧྲིལ་འབབ། ཤན་པ་ལ་བལྟས་ནས་ཐུགས་ཁྲོས་ཏེ་སོ་སྒྲ་ཀྲིག་ཀྲིག་འཆར་བཞིན་ཡ། ཁོ་བོ་སྲིད་པའི་རྒད་པོ་ལ་ཁྱོད་ཀྱིས་ང་ལ་ཁ་མཁས་ཀྱི་བར་འདུག་ཟེར་མི་དགོས། ཧོར་ཤན་པ་ལ་ཡོད་ན་དེ་ཆོག་མེད་ན་ཐབས་ཆག་མི་གོ་ཆོད་ཀྱི་ཡིན་འདུག་ཟེར་ལེ་རེད་དེ། ཁྱོད་ཀྱིས་ཧོར་ལ་གཡུལ་འགྱེད་ཟེར་ཉིན་ལ་ཧོར་མི་དམར་རྟགས་མ་འདི་མ་ཐོབ་ན་གླིང་བར་དུ་ལྷག་དང་མ་ལྷག་མེད་ཟེར་བའི་རྐྱེན་གྱིས། ཉི་མ་དེའི་དཔའ་རྒྱལ་ས་དགྲ་ཤན་པ་ལག་འོག་ཏུ་ཤོར་སོང་། དེ་དུས་འབུམ་པ་40འི་ནང་ནས་ཤན་པ་འདི་གླིང་ལ་གསུམ་པ་བཀའ་མཁན་ཞིག་ཡིན་མདོག་གི་རྟགས་ཤིག་ནི་ངོ་རེ་ཚ་ཟེར་ན་གླུ་འདི་འདྲ་ཞིག་བླངས་པ་དང་ཨོ་མ་ཎི་པདྨེ་ཧཱུྃ་རེད། ལ་ཨ་ལ་ལ་ཨ་ལ་རེ་ཡ། ཐ་ལ་དེ་ང་ཀིང་ཀུ་ལོ་རེ་ཟེར། ཐག་པ་དེ་ལྷ་ཡི་ཞིང་ཁམས་ནས་ཟེར། བླ་མ་འབྲོང་ཆེན་ཡ། གསུང་དུ་པ་རི་ཕོ་བྲང་ནས་ཡ། རྗེ་དྲིན་གྱི་པདྨ་ཐོན་ཕྲན་རྩ་ཟེར། འོ་ལ་དེ་པདྨ་སྙིང་ཤོག་སོ་ཟེར། བླ་མ་འབྲོང་ཆེན་ཡ། ཁ་གྲངས་རྩེ་གསུམ་གྲོང་མོ་བསྟན་ཡ། མ་ཐང་དེ་མཁའ་འགྲོ་འཁོར་གྱིས་བསྐོར་ཟེར། ཤ་ཟ་དེ་སེམས་མཛེས་ཟེར། བླ་མ་འབྲོང་ཆེན་ཡ། སྐུ་མི་འདྲ་ཟེར་བའི་གཙུག་ན་ཡོད་ཡ། དུས་དེར་འདན་མའི་གདུང་དྲུང་རྫོགས་ཟེར། ང་ཉམ་ཆུང་ཚེ་ལ་འཚོ་རུང་རྫོགས་ཟེར། བླ་མ་འབྲོང་ཆེན་ཡ། ས་ངོ་མ་ཤེས་ན་ཡ། ཨ་མ་ཡོད་དེ་རྡོ་རྟ་ལུང་དུ་རེད་ཟེར། ཕོ་ང་ཐོག་ང་ངོ་མ་ཤེས་ན་ཟེར། བླ་མ་འབྲོང་ཆེན་ཡ། བོད་རྒྱ་ཚ་ཡོད་པའི་སྐོར་ལ་ཡ། ལང་ཀ་ཆེ་འདན་མ་སོང་ཁྲ་ཡིན་ཟེར། དུས་དེ་སོང་ཤེས་ན་ཡི་རིང་མོ་ཟེར། བླ་མ་འབྲོང་ཆེན་ཡ། དེ་ནས་སྲས་དཔོན་རྗེ་བོ་ལ་ཡ། ཚོ་སོན་དང་ཤོ་རྒྱུན་དུ་འདྲ་ཡོད་ཟེར། བདེ་ཧོ་ལས་ཡོད་རྗེ་སེམས་ཉིད་མོ་ཟེར། བླ་མ་འབྲོང་ཆེན་ཡ། ཧོ་མ་ཆེན་རོ་ནི་ཤན་པའི་གྲོང་ཡ། ཤན་པའི་ཅི་ཡ། ད་རུང་དེ་མ་ཀེ་ཆུ་ནི་ཅི་ཟེར། དགའ་བདེ་དེ་ལས་མ་སེ་དགོས་ཏོ་ཟེར། བླ་མ་འབྲོང་ཆེན་ཡ། སྲིད་དཔོན་གཡུ་སྒང་བྲག་ལ་རྒྱབ་ཡ། ཤ་ལ་དེ་དཀར་པོ་དགྲ་ཤོར་ཡ། ལྕམ་ཁ་དེ་སྨུག་པོ་མོ་ནས་ཤེས་སེ། སེང་ལྕམ་དེ་འབྲོང་མོ་བཙན་ཕྲུག་སེ་སེ་བླ་མ་འབྲོང་ཆེན་ཡ། རྨ་ཁང་གླིང་གི་ཕ་ཆུ་དེ་ཡ། སེར་པོ་དེ་ཧོར་གྱི་ལག་ཏུ་ཤོར་སེ། ཚོ་འབྲོང་དེ་དཔའ་རྟུལ་30་དེ་སེ་བླ་མ་འབྲོང་ཆེན་ཡ། ད་འགའ་རེ་སེ་འོ་ཧོར་གྱི་སེ་ཡ། དེ་སེ་པའི་ཐོག་ལ་ས་ཏོ་སེ་ལེ་དེ་ཚོ་སེ་པའི་ཕུག་རྩ་དེ་སེ་བླ་མ་འབྲོང་ཆེན་ཡ། གུར་དཀར་རྒྱལ་པོའི་ཉེས་པ་ཡིན་ཡ། བློ་ཕོ་དེ་ཤན་པ་ཁོ་ལ་ཐོག་སེ། ད་ཤན་པ་ལན་ལ་རྒྱག་དགོས་ན་སེ་བླ་མ་འབྲོང་ཆེན་ཡ། དཔོན་སེང་ཆེན་སེ་ནོ་ནོ་ལེ་རེ་ཡ། ལེ་ཕོ་དེ་ཅེ་དོ་སེ་ལེ་རེ་སེ། ལ་ཆི་དེ་ཡན་ལོ་དེ་འདྲ་རེ་སེ་བླ་མ་འབྲོང་ཆེན་ཡ། སྒང་ངོ་བཀྲ་མདོང་ས་ལེ་དེ་ཡ། ཉི་དེ་དེ་ཅོ་ཡ་བཟུང་ནི་རེ་སེ། ས་ཉི་དེ་ཅོ་ཡ་མ་བཟུང་ན་སེ་བླ་མ་འབྲོང་ཆེན་ཡ། སྔོ་ལྷེ་མེ་མོ་ན་ཡུག་ཅེ་རེ་ཡ། རྫ་ཁྲ་ཡ་རྩེ་མོ་མཐོ་ལེ་དེ་སེ། རི་ཕྲེང་དེ་ཅོ་ཡ་བཟུང་ནི་རེ་སེ་བླ་མ་འབྲོང་ཆེན་ཡ། རི་ཕྲེང་ཅོ་ཡ་མ་བཟུང་ན་ཡ། རྫ་ཁྲ་ཡ་ན་གི་བུ་མི་རེ་སེ། ཆུ་གཙང་བོ་ལུང་པ་གང་ལེ་དེ་སེ་བླ་མ་འབྲོང་ཆེན་ཡ། ད་ཆུ་ཕྲེང་ཅོ་ཡ་བཟུང་ནི་རེ་ཡ། ལན་རྒྱ་བོད་ཀོ་སེ་ཆེ་ནི་དེ་སེ། ལན་འདེ་མེ་ཅོ་ཡ་བཟུང་ནི་རེ་སེ་བླ་མ་འབྲོང་ཆེན་ཡ། ལན་འདེ་མེ་ཅོ་ཡ་མ་བཟུང་ན་ཡ། རྗེ་གཅིག་པོ་དཔའ་བོ་མཁའ་འགྲོ་རེ་སེ། དེ་འདྲ་དེ་འདྲ་མ་ཤེས་དེ་ནི་སེ་བླ་མ་འབྲོང་ཆེན་ཡ། ཧོར་ཤན་པ་གླིང་དཀར་སྟོད་ལ་ཁྲིད་ཡ། གླིང་དཀར་པོའི་ཤན་པའི་རྒྱབ་ནི་སེ་སེ། ངས་གདོང་ནས་མ་ཆོག་ཤེས་དགོས་ཐོག་སེ་བླ་མ་འབྲོང་ཆེན་ཡ། ཁོ་བོ་སྲིད་དཔོན་རིན་པོ་ཆེན་ཡ། ཕྱིས་སུ་ཅི་འཚོ་བའི་སྲིད་དཔོན་ཐོག་སེ། དུས་དེར་ཤན་པའི་རྟགས་སུ་རེ་སེ་སེ་བླ་མ་འབྲོང་ཆེན་ཡ། དེ་སྲིད་དཔོན་ཡ་སང་ཤེས་ལ་མེད་ཡ། མེ་མཆོད་དེ་མཉམ་དུ་གནས་ཐབས་མེད་སེ། དགྲ་དང་དེ་མཉམ་པོ་ཡོང་ཐབས་མེད་སེ་བླ་མ་འབྲོང་ཆེན་ཡ། ཡང་མིན་ན་འདི་མེད་ཤན་པ་སོ་ཡ། གླིང་དཀར་པོའི་ཤ་སེ་འདི་མེད་འགྲོ་སེ། ཡང་མིན་ན་འདི་མེད་རང་ཚོད་བཟང་སེ་བླ་མ་འབྲོང་ཆེན་ཡ། ཤ་གླིང་དཀར་སྟོད་དང་བྲག་ནས་འགྲོ་ཡ། གནའ་མི་དེ་ཕོ་ཅེ་སྟོན་པའི་ལ་སེ། རྗེ་བླ་མའི་ཐོག་དང་མ་འཕྲོད་ན་སེ་བླ་མ་འབྲོང་ཆེན། ཅང་ཅ་ས་རང་བ་སེ་ཡ། གང་དཔོན་པོའི་ཐོག་ལ་མ་འཕྲོད་ན་སེ། གླང་གི་ཆུ་ཡིན་ལ་ཅ་ནས་ཅ་སེ་བླ་མ་འབྲོང་ཆེན་ཡ། དྲིན་ཕ་མའི་ཐོག་ལ་མ་འཕྲོད་ན་ཡ། བུ་ཚ་ལས་བསགས་པ་ཡ་ནས་འགྲོ་སེ། མི་བུ་མོའི་སེམས་ལ་མ་འཕྲོད་ན་སེ་བླ་མ་འབྲོང་ཆེན་ཡ། ད་ཤ་བའི་སྙིང་མགོ་བཞིན་དུ་འཚོ་ཡ། པི་ཏེ་བའི་གདན་གྱི་ཀ་ན་ཡོད་སེ། དེ་ནས་དེ་ཧོར་གྱི་མ་རྒྱལ་བ་སེ་བླ་མ་འབྲོང་ཆེན་ཡ། ཆོས་བསམ་པའི་ནང་ནས་དུག་ཆུ་ཁོ་ཡ། ཁོང་ནས་ནས་ཤེས་གདོང་མི་སྦྱིན་པ་སེ། ཁ་མཆུ་དེ་པ་ནས་ངུ་དགའ་ཤེས་སེ་བླ་མ་འབྲོང་ཆེན་ཡ། དང་དེ་འདྲ་ཤེས་ན་དགོས་པ་ཆུང་ཡ། ཉམ་ཆུང་དེ་མེད་དགོས་དགྲ་ལ་སྐྱོ་སེ། དགྲ་སོང་ན་འདི་མེད་གདོང་ལ་ཤོག་སེ་བླ་མ་འབྲོང་ཆེན་ཡ། བུ་སོ་པ་ཅི་མཐོང་ནས་ལྟ་ཡ། ལོ་གོང་ན་ན་བའི་བུ་རམ་གྱིས་སེ། མ་གོ་དེ་ལོ་ལ་འབྲེལ་བ་མེད་སེ་བླ་མ་འབྲོང་ཆེན་ཡ། ཅེས་ཟེར་བ་དང་དེ་དུས་བློན་པོ་རྣམས་ཀྱི་སེམས་ལ་ཚ་གཞུང་འདན་མ་སོང་འདྲ་འདི་གཏམ་བཤད་ནི་ཚངས་པའི་དབྱངས་ཀྱི་འཁོར་ལོ། དཔའ་འདྲེ་ནི་གནམ་ལྕགས་ཐོག་དང་འཕོང་འདྲ། ཤེས་རབ་ཉི་མ་རང་ཤར་ཡིན་བསམ་ནས་ཡིད་རངས་པར་གྱུར་ནས་བསྡད། ཟེར་དགྲ་བླ་རྩེ་རྒྱལ་གྱི་དགོངས་པ་ལ་ངའི་ཨ་ཁུ་སེང་ཆེན་རྒྱལ་པོ་འདི་ངའི་ཕ་ཡབ་ཞྭ་ལུ་དཀར་པོ་ལ་སྙིང་དམར་མི་འདུག་སྙམ་ནས་ཐུགས་རབ་ཏུ་ཁྲོ་བའི་ཚུལ་བསྟན་པ་དང་། མཐོང་ཚད་དེ་འདྲ་མ་ཟེར་ཤན་པ་ཕ་བཟང་པོ། ཁྱི་དར་ལ་ཁ་ལ་ཉན་རྒྱུ་མེད། ཁྱེད་ཞལ་སང་རྗེས་སུ་མ་གཏོང་ན་ང་མཐོང་ཚད་ཤན་པའི་རྒྱབ་ན་ཡོད། ཁྱོད་བཙན་རྫོང་གཅིག་ཐག་ང་ཡི་ཁྲོ། ང་དང་ཤན་པ་ཁྱེད་རང་གཉིས་ཚེ་གཅིག་གི་སྐྱིད་སྡུག་གཅིག་པ་བཟོ། གླིང་དཀར་པོའི་འགྲན་ཡང་མི་ཡོང་དེ་ཡུལ་རྒྱལ་ཁམས་གཞན་ལ་འཕྱོག་ནས་འགྲོ། གནམ་ཨ་སྔོན་ཞབས་ལ་སྒུར་སྒུར་དགོས། མགོ་གནམ་ལ་ཐུག་ཐུག་མ་ཡིན་ཡང་སྟོང་སྡེ་བའི་མེ་ལ་འཛག་ཟིག་རེད། ས་དྭངས་མོའི་ཐོག་ལ་ཤོང་ཤོང་དགོས། ས་དྭངས་མོ་མི་ཤོང་མ་ཡིན་གྱི་བོད་དབུ་ནག་མེད་དུ་ཐོན་ཟིག་རེད། ཕུ་ནས་ར་ཁ་མ་ཟེར་ན་གོང་དཔོན་པོའི་བཀའ་བཅད་གནང་ཐབས་མེད། མདའ་ནས་སྙེ་མ་མ་སྤྲད་ན་སྡེ་ཁྲ་བའི་འཁོན་འཛིན་སེལ་ཐབས་མེད། དེ་བས་རང་ཚོད་བཟང་ན་དགའ། གྱོད་ཁ་མཆུ་མ་ཐུག་བཙན་པོ་ཡིན། དོན་པོ་ལེན་པ་གི་སུག་པོ་ཡིན། ཡུལ་ཀུན་དང་མཐུན་ན་མཛའ་མོ་ཡིན་ཞེས་བཤད་ཀྱང་ཤན་པས་ད་ལྟ་ཁྱོད་དང་ངེད་གཉིས་སྐྱིད་སྡུག་གནས་བབ་རྩ་བ་ནས་མི་འདྲ་ཟེར་ནས་གླུ་འདི་འདྲ་ཞིག་བླངས་པ་གདའོ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ལ་ཨ་ལ་ལ་མོ་ཨ་ལ་རེ་ཡ། ལ་ཐ་ལ་ང་གི་ཀུ་ལོ་རེ་ཟེར། ས་འདི་དང་ས་ངོ་མ་ཤེས་ན་ཟེར་ལ་མ་འདྲ་ཅི་ཡ། ལས་མ་ཁང་རྡོ་ད་ལུང་རྡོ་རེ་ཡ། བུ་ང་དང་ང་ངོ་མ་ཤེས་ན་སྒོ་ང་སྔ་མ་ཧོ་ཅི་ལན་ཅི་ཡིན་ཟེར་ལ་མ་འདྲ་ཅི་ཡ། དེང་སང་ལན་གྱི་རྩོམ་པ་ཡིན་ཡ། ཁོ་རེ་བདེ་ཐང་རྩེ་ཡུམ་འགྲོ་པོ་ཟེར། ཆོས་སེང་ཆེན་རྒྱལ་པོའི་སྲོག་དཔོན་དང་ཟེར་ལ་མ་འདྲ་ཅི་ཡ། ང་དགྲ་ཡ་ལན་གྱི་རྩོམ་པ་ཉིད་ཡ། ལུས་ཀྱི་རྡོ་ཤིང་ན་མི་འདྲ་དོ་སྒོ་ཆེན་པོ་བདེ་ལྡན་གྱི་མདོ་མདོ་དང་ཟེར་ལ་མ་འདྲ་ཅི་ཡ། ང་ཀོ་བདེ་ཐང་གི་རྩོམ་པ་ཉིད་ཡ། མ་གོང་བདེ་ཤིང་ན་མི་འདྲ་དོ་སྒོ་པའི་སྨུག་པོ་གྱོན་པའི་ཐོང་རྩེ་དང་ཟེར་ལ་མ་འདྲ་ཅི་ཡ། གྲོང་རྒན་པ་བཏགས་པའི་ཤན་པ་ཉིད་ཡ། རྒྱབ་གྲོང་ཆང་ཤིང་ན་མི་འདྲ་དོ་སྒོ་ཁ་ཆ་ཆུང་ཐོང་བའི་ཉེས་པ་དང་ཟེར་ལ་མ་འདྲ་ཅི་ཡ། ཟས་ཆུ་ཁྲུས་གཏོང་བའི་ཤན་པ་ཉིད་ཡ། ལྟོ་རྒྱག་ཏུ་ཤིང་ན་མི་འདྲ་དོ་སྒོ་ངའི་ཤ་སོང་ཟོས་སི་ཐུབ་ལེ་མེད་ཟེར་ལ་མ་འདྲ་ཅི་ཡ། ཧོ་སེ་བའི་བདུན་གཉིས་མི་གྲོང་བ་ཡ། རྩྭ་ཤན་པ་ང་ལ་ཁ་དྲ་སི་སི་ཁ་བའི་བདེ་ཐང་རྩེ་ཡུམ་འགྲོ་ལ་ཟེར་ལ་མ་འདྲ་ཅི་ཡ། ཁྱོད་ཧོ་ཡ་རོ་དེ་ལ་སྡོད་པའི་དུས་ཡ། རྗེ་གུར་དཀར་རྒྱལ་པོའི་བློན་པོ་རེད་ཟེར། ད་ཁྱོད་ལ་བདག་གིས་ཐུབ་ལེ་དེ་ཟེར་ལ་མ་འདྲ་ཅི་ཡ། ཕུ་རུང་གོ་ཐོན་པའི་ལ་རྗེ་རེད་ཡ། འདི་ཧོ་ལེ་མེ་ལུ་གྲོགས་ལ་འཕྲོ་ཟེར། ཁྱོད་གསུང་པོའི་བཀའ་བགྲོས་ཀྱི་ཐོབ་ཟེར་ཟེར་ལ་མ་འདྲ་ཅི་ཡ། ཕུ་རུང་གོ་ཐོན་དོན་དེ་རེད་ཡ། ལོ་གོང་ན་ན་བའི་ཕོ་རང་གྱིས་སུ་མ་གོ་དེ་ལོ་ལ་འབྲེལ་བ་མེད་ཟེར་ལ་མ་འདྲ་ཅི་ཡ། བུ་ཐོང་རྩེ་ཡིད་ལ་དེ་འདྲ།